ལྷན་རྒྱས་མཚན་མོ་བདེ་ལེགས། འདས་པའི་ཉིན་གྲངས་གཉིས་རིང་འདི་ག་ཝ་ཤིང་ཊོན་ནང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་གདན་ཞུས་ལྟར་འཛམ་གླིང་གི་རྒྱལ་ཁབ་40་ཞེ་གྲངས་ཀྱི་འགོ་ཁྲིད་འདུ་འཛོམས་ཀྱིས་རྡུལ་ཕྲན་མཚོན་ཆ་ཉུང་འཕྲི་བྱེད་རྒྱུ་དང་། ཡང་ས་སྟེང་ན་ད་ཡོད་ཀྱི་རྡུལ་ཕྲན་མཚོན་ཆ་རྣམས་ཀྱི་འཛིན་སྐྱོང་དང་སྟངས་འཛིན་ཇི་ལྟར་བྱེད་དགོས་པའི་ཐོག་གྲོས་མོལ་གནང་ཡོད་པ་དེ་དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། དེང་སྐབས་འཛམ་གླིང་ནང་དཔལ་འབྱོར་དང་ཁོར་ཡུག་སོགས་ཀྱི་དཀའ་ངལ་དུ་མ་འཕྲད་པའི་ནང་ནས་འཇིགས་སྐུལ་རིང་ལུགས་པ་དང་ཡང་རྒྱལ་ཁབ་ཞིག་གིས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་སྲིད་པ་དེ་མིའི་རིགས་ལ་འཕྲད་པའི་ཉེན་ཁ་ཆེ་ཤོས་ལ་ངོས་འཛིན་དང་བཅས་སྲིད་འཛིན་བྷ་རག་ཨོ་བྷ་མས་ད་རེས་ཚོགས་འདུ་དེ་སྐོང་ཚོགས་གནང་འདུག་ག་ཚེ་བརྟན་དབང་ཕྱུག་ལགས། འཛམ་གླིང་དམག་ཆེན་གཉིས་པའི་རྗེས་ལ་ད་རེས་ཀྱི་ཚོགས་ཆེན་འདི་ཨ་རིའི་སྲིད་འཛིན་གྱིས་གདན་ཞུ་བྱས་པའི་ཚོགས་ཆེན་ཆེ་ཤོས་ཅིག་ལ་ངོས་འཛིན་འདུག་ད་རྡུལ་ཕྲན་མཚོན་ཆའི་ཐོག་ལ་དོ་སྣང་ཆེན་པོ་འདི་འདྲའི་སླེབས་པ་དེ་ཡུན་རིང་ནས་ཡོད་པའི་དཀའ་ངལ་ཅིག་སེལ་ཐབས་བྱས་པའི་ཆེད་དུ་ཡིན་ན་ཡང་། ཉེ་དུས་བྱུང་བའི་རྒྱལ་སྤྱིའི་གནས་སྟངས་གསར་པ་ཞིག་ལ་བརྟེན་ནས་བྱུང་བ་རེད་པས། ད་རྡུལ་ཕྲན་མཚོན་ཆའི་དཀའ་ངལ་དེ་ཡིན་ན། ད་རྡུལ་ཕྲན་མཚོན་ཆའི་གང་ལྟར་དམག་ཆེན་གཉིས་པའི་གཞུག་གུ་ཐོག་པ་ལ་ཡིན་ན། ཨ་མི་རི་ཀས་ཡིན་ན་ཉི་ཧོང་ལ་ཡ་གཡུག་བྱས་ཡིན་ན། སྤར་བའི་ཉི་མ་ད་ག་རང་ནས་ཡིན་ན། ད་འཛམ་བུ་གླིང་ཐོག་ལ་ཡ་ད་རྡུལ་ཕྲན་མཚོན་ཆ་ཟེར་དུས་ད་ག་ཙིག་གི་མཚོན་ཆ་ཅིག་དུས་ཚོད་གཅིག་རང་ལ་ཡ་ཨ་ནི་མི་མང་པོ་ད་ག་ཙིག་སྡེབ་གསོད་བྱེད་ཡ་དང་། ཨ་ནི་དོགས་པ་གཏོར་སྐྱོན་ད་ག་ཙིག་ཡོང་ཡ་དེ་གང་ལྟར་བཟོས་པའི་ཉི་མ་ད་ག་རང་ནས་ད་དཀའ་ངལ་དེ་སུའི་ལག་པར་རག་གི་རེད། སུས་བེད་སྤྱོད་གཏང་གི་རེད། བེད་སྤྱོད་ཆེན་པོ་བཏང་ན་ག་འདྲ་བྱེད་ཀྱི་རེད་སོགས་པའི་ད་དཀའ་ངལ་དེ་ཚོ་ཡོད་མ་ཟད། ཡིན་ན་རྗེས་ལ་ཡིན་ན་ད་སྐབས་དེ་ཡིན་ན་གྲང་དམག་འཁོན་འཛིན་སྐབས་ཡིན་ན་ཨུ་རུ་སུ་ལ་རྡུལ་ཕྲན་མཚོན་ཆ་ཕོན་ཆེན་པོ་ཞེ་པོ་ཡོད་རེད། ཨ་མི་རི་ཀ་ལ་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ད་རྒྱལ་ཁབ་འཁོན་འགྲས་ཡོད་པའི་རྒྱལ་ཁབ་གཉིས་ལ་ཡ་ཡོད་དུས་ཙམ་པ། རྒྱལ་ཁབ་དེ་གཉིས་བར་དུ་ལ་ཡ་ཡིན་ན་རྡུལ་ཕྲན་མཚོན་ཆ་ཡིན་ན་དམག་འཁྲུག་ཆེན་པོ་ཞིག་ལངས་བྱས། འཛམ་བུ་གླིང་ཁོ་རང་ཡིན་ན་ད་གང་ལྟར་ཅིག་འཐོར་བཤིག་འགྲོ་མི་དགོས་བསམ་པའི་ཉེན་ཁ་དེ་ཡིན་ན་ཆེན་པོ་ཞེ་པོ་ཅིག་ཡོད་སོང་ཙང་། ད་དཀའ་ངལ་དེ་ཡིན་ན་ད་ད་ལྟ་གསར་པ་གང་ཡང་མ་རེད། ད་ཡིན་ན་ད་རེས་ཁ་སང་ཡིན་ན་དཀའ་ངལ་གསར་པ་ཁ་ཤས་ཅིག་ཡོད་ས་རེད། དཀའ་ངལ་གསར་པ་ཁ་ཤས་དཔེར་ན་ཆ་བཞག་པ་ཡིན་ན། འདི་སྔོན་ལ་ཡ་ཨུ་རུ་སུ་དང་ཨ་མི་རི་ཀའི་བར་དུ་ལ་རྡུལ་ཕྲན་མཚོན་ཆའི་དམག་འཁྲུག་ལངས་ཡིན་པའི་བསམ་པའི་སེམས་ཁྲལ་དེ་འདྲ་དེ་ཡོད་མ་རེད། ད་མེད་པ་ཆགས་བསྡད་ཡོད་རེད། དེ་ལས་ཡིན་ནའི་ལས་ད་ད་རེས་ཁ་སང་དཀའ་ངལ་གཅིག་ཡིན་ན། རྒྱལ་ཁབ་ད་ཅིག་ཨུ་རུ་སུ་དང་ཨ་མི་རི་ཀ་ལྟ་བུའི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དེ་ཚོ་གཅིག་པོ་མ་ཡིན་པའི་རྒྱལ་ཁབ་ཆུང་ངུ་དཔེར་ན་ཆ་བཞག་ན་ད་ཨི་རན་དང་བྱང་ཀོ་རི་ཡ་ལྟ་བུ་ཡིན་ན་བཟོ་ཡ་ཐབས་ཤེས་བྱེད་དགོས་རེད། རྒྱལ་ཁབ་དེ་ཚོས་བཟོ་ཐུབ་པ་ཡིན་ན་ཨ་ནི་དེ་ཚོས་ག་འདྲས་བེད་སྤྱོད་བཏང་སྲིད་པ་རེད། དེ་ཚོ་ལ་ཡ་སེམས་ཁྲལ་བྱས་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ད་ཕྱོགས་གཞན་པ་དེ་དེ་ལས་སེམས་ཁྲལ་ཆེ་དེ་ད་ད་རིང་ཚོགས་འདུ་འདི་ནང་ལོགས་ལ་ཡ་བཤད་ཡ་གཙོ་བོ་གཅིག་ཡིན་ན། ཨ་ནི་རྡུལ་ཕྲན་མཚོན་ཆ་ད་གཞུང་གཅིག་གི་ལག་པར་ཡོད་པ་མ་ཡིན་པར། ད་རྡུལ་ཕྲན་མཚོན་ཆའི་བཟོ་ཡག་གི་ཁོའི་རྒྱུ་ཆ་དེ་ཡིན་ནའི་རེད། རྡུལ་ཕྲན་མཚོན་ཆ་ངོ་མ་རང་ཡིན་ནའི་རེད། འཇིགས་སྐུལ་རིང་ལུགས་དང་ཚོགས་པ་དེ་འདྲས་ཀྱི་ལག་པར་རག་པ་ཡིན་ན། ད་ཚོགས་པ་དེ་ཚོ་དཔེར་ན་ཆ་བཞག་ན་ཨལ་ཁ་ད་གསུམ་དེ་ལག་པར་རག་པ་ཡིན་པ་ཡིན་ན། ཨ་ནི་དེ་ཚོས་ད་བེད་སྤྱོད་བཏང་ཡ་ལ་ཕལ་ཆེར་ཐེ་ཚོམ་མེད་པའི་ཐོག་ནས་བེད་སྤྱོད་བཏང་སྲིད་པ་སོང་ཙང་། ཨ་ནི་ད་རེས་ཁ་སང་ཡིན་ན་ད་མི་ཚང་མ་ལོག་ཟེར་བྱས་ན་མ་ཚང་ང་ཚོ་ད་དཀའ་ངལ་དང་དཔལ་འབྱོར་དཀའ་ངལ་དང་ཆུ་ལོག་དང་ད་ཅིག་རང་བྱུང་ཁོར་ཡུག་དང་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་ར། དཀའ་ངལ་དེ་ཚོ་ཚང་མའི་དཀྱིལ་ནས་གཅིག་བྱས་ན་རྡུལ་ཕྲན་མཚོན་ཆ་གང་ལྟར་འཇིགས་སྐུལ་རིང་ལུགས་པའི་ལག་པར་རག་བྱས་ཡིན་ན་སྤར་ཡག་གི་ཉེན་ཁ་དེ་ཡིན་ན་ཕལ་ཆེར་དཀའ་ངལ་ཚང་མའི་དཀྱིལ་ནས་ད་ལྟ་གང་ལྟར་མིག་རྒྱང་ཐུང་ཙམ་བྱས་ད་ལྟ་རང་ལྟ་བསམ་བཏང་བ་ཡིན་ནའི་རེད། ཡང་རྒྱུན་རིང་བསམ་བཏང་བ་ཡིན་ནའི་རེད། དཀའ་ངལ་ཆེ་ཤོས་ཅིག་རེད་ཟེར་འདི་འདྲས་ངོས་འཛིན་བྱེད་ཀྱི་ཡོད་ས་རེད། ད་ཅིག་རྒྱུན་དུ་ནས་མི་མང་པོ་ཅིག་གིས་ཨ་མི་རི་ཀ་སོགས་པའི་སྟོབས་ཆེན་རྒྱལ་ཁབ་ཁག་ཅིག་གིས་སོ་སོས་རྡུལ་ཕྲན་མཚོན་ཆ་བཟོས་ན་འགྲིག་པ་དང་། ཡང་རྒྱལ་ཁབ་གཞན་གྱིས་བཟོས་ཆོག་མ་ཆོག་ཐོག་བཀག་འགོག་བྱེད་ཡ་དེ་དྲང་བདེན་མ་ཡིན་པ་མཐོང་གི་ཡོད་རེད་པ། རེད་རེད། དེ་ཅིག་ཚང་མ་ཡ་རྡུལ་ཕྲན་མཚོན་ཆ་བཟོས་ཆོག་པའི་ཐོབ་ཐང་འདྲ་མཉམ་འདྲ་ཅིག་དགོས་ཀྱི་མ་རེད། ད་བྱས་ཙང་འདི་ལྟ་ཚུལ་དེ་ཡིན་ན་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཁ་ཤས་ཟེར་ཡ་ཡིན་ན་འོ་མེད་མེད་པ་བཟོ་གི་ཡིན་ན་ཚང་མ་ལོག་མེད་པ་བཟོས། ཨ་མི་རི་ཀས་ག་རེ་བྱས་བཟོ་གི་ཡོད་རེད། ཨ་མི་རི་ཀས་ད་ལྟ་ཁོ་རང་ནས་རྡུལ་ཕྲན་མཚོན་ཆ་སྐོར་ཞེ་པོ་ཅིག་ཕོན་ཆེན་པོ་ཡོད་པའི་སྒང་ལ་ད་དུང་ཡིན་ན་ལོ་ལྟར་རེ་གང་ལྟར་ཞིབ་འཇུག་བྱས་གསར་པ་བཟོས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་རྒྱ་ནག་དང་ཧྥ་རན་སི་དང་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་དེ་ཚོས་གང་ག་བྱས་བསྡད་ཀྱི་ཡོད་རེད། བྱས་ཙང་ཅིག་དྲང་པོ་མ་ཡིན་པ་དང་བཏང་སྙོམས་མ་ཡིན་པ་ཅིག་དངོས་གནས་མཐོང་གི་ཡོད་རེད་ལ། དངོས་གནས་ཡིན་ཡིན་དགོས་ཀྱི་རེད། ད་ཡིན་ནའི་ལས་དེ་ཅིག་བསམ་བློ་རྒྱ་ཆེ་ས་ནས་བཏང་བ་ཡིན་ན་རྡུལ་ཕྲན་མཚོན་ཆ་དང་པོ་དེ་དམག་ཆེན་གཉིས་པ་བཟོས། དེའི་རྗེས་ལ་ཡིན་ན་ད་རྒྱལ་ཁབ་ཕན་ཚུན་བར་ལ་འགྲན་བསྡུར་བྱས་བྱས། སྐབས་དེའི་དམར་ཤོག་ཨུ་རུ་སུས་བཟོས། དེའི་རྗེས་ལ་རྒྱ་ནག་གིས་བཟོས། ཧྥ་རན་སིས་བཟོས། དབྱིན་ཇིས་བཟོས། ད་རྒྱལ་ཁབ་ཆེ་དེ་ག་དེ་གང་ག་བཟོས་པའི་རྗེས་ལ་ཡིན་ན་ད་གལ་སྲིད་དེའི་ལག་རྩལ་དེ་ཏོག་ཙམ་བཞག་བཞག་པ་ཡིན་ན་ད་རྒྱལ་ཁབ་གང་ག་བཟོས་པ་ཡིན་ན་ད་ཞེ་པོ་ཅིག་ཨ་ནི་ཉེན་ཁ་ཆེན་པོ་ཆགས་དུས་ཙམ་པ་སྤྱི་ལོ་1968་ལོ་ལ་ཡ་ཡིན་ན་འཛམ་བུ་གླིང་ཐོག་ལ་ཡ་ད་རྡུལ་ཕྲན་མཚོན་ཆ་ད་ལྟ་ཡོད་པའི་རྒྱལ་ཁབ་དེ་ཚོས་ད་ཡག་པོ་བྱས་ཉར་རྒྱུ་དང་། ཨ་ནི་ད་ལྟ་མེད་པའི་རྒྱལ་ཁབ་དེ་ཚོས་མ་བཟོ་ཡག་གི་ཡིན་ན་ཨ་ནི་རྒྱལ་སྤྱིའི་ཁྲིམས་ཡིག་ག་ཚོད་རེད། ཆིངས་ཡིག་གལ་ཆེན་པོ་ཞེ་པོ་ཅིག་བཞག་པ་རེད། ད་ཆིངས་ཡིག་དེ་ལ་རྒྱལ་ཁབ་ཚང་མས་ད་མིང་རྟགས་བཀོད་ཡོད་མ་རེད། དེ་ལས་མིང་རྟགས་བཀོད་མཁན་རྒྱལ་ཁབ་དཔེར་ན་ཆ་བཞག་ན་ད་ཉི་ཧོང་དང་དེ་ཚོ་ཡིན་ན་དངོས་གནས་བཟོ་ཡག་གི་ནུས་པ་དང་ལག་རྩལ་དང་སྟོབས་ཤུགས་ཚང་མ་ཡོད་རེད། དེ་ལས་བཟོ་གི་མེད་ཟེར་བྱས་གང་ལྟར་ཁས་ལེན་བྱས་པ་རེད། དེ་བྱས་བྱས་ཡིན་ན་ད་ལོ་མང་པོའི་རིང་ལ་ཡིན་ན་རྡུལ་ཕྲན་མཚོན་ཆ་ད་དར་ཁྱབ་མ་ཡོང་བ་ལ་ཡ་ཆིངས་ཡིག་དེ་བེད་སྤྱོད་ཞེ་པོ་བཏང་ཐུབ་ཡོད་རེད། དེ་ལས་ཡིན་ནའི་རྗེས་དུ་བ་ད་ག་ཚོད་རེད། གཅིག་གིས་ལྷག་པར་དུ་རྒྱ་གར་གྱིས་བཟོས། རྒྱ་གར་བཟོས་པའི་རྗེས་ལ་ཡིན་ན་ད་པ་ཀི་སི་ཐན་གྱིས་བཟོས། དེ་འདྲས་བཟོས་མ་ཟད་ཡིན་ན་ད་རེས་ཀྱི་ཟེར་ཡག་བྱས་པ་ཡིན་ན་ད་ཕལ་ཆེར་ཨི་སི་རེལ་ལ་ཡོད་རེད་ཅེས་བཤད་ཀྱི་ཡོད་རེད། དེ་ནང་བཞིན་ད་ཨི་རན་དང་བྱང་ཀོ་རི་ཡ་ལྟ་བུས་བཟོ་གི་ཡོད་རེད། དེ་བཟོ་དུས་ད་ཁོའི་ འདི་དེའི་ཆིངས་ཡིག་དེ་དར་རྒྱས་མ་འགྲོ་ཡ་ཆིངས་ཡིག་དེ་ད་རེས་ཁ་སང་ཡང་ཁོ་ག་རེ་ཁོའི་འབོར་དེ་ལུས་འགྲོ་དུས་ཙམ་པ་ད་དེ་ཉེན་ཁ་ཚ་པོ་ཞེ་པོ་ཆགས་ཡོད་པ་འདྲ། འདི་ཁྱེད་རང་གསུངས་ནང་བཞིན་རེད། དྲང་པོ་དེ་མ་རེད། དེ་ལས་དྲང་པོ་མིན་པའི་ཆ་རྐྱེན་འོག་ལ་ཡིན་ན་ད་རྒྱལ་ཁབ་གང་ག་བཟོ་བཅུག་པ་ལས་ད་རྒྱལ་ཁབ་ད་ལྟ་ཆེན་པོ་ཡོད་པ་དེ་གས་གཅིག་པོ་བཟོ་བཅུག་གཞན་པ་དེ་གས་བཟོ་མ་བཅུག་ན་ག་འདྲ་བྱས་ནས་འཛམ་གླིང་ཞི་བདེ་ལ་ཕན་ཐོགས་ཡོད་པ་སོང་ཙང་ད་ཅིག་ཐབས་ཤེས་ཡག་ཤོས་མེད་ནའི་ཐབས་ཤེས་ཡག་ཤོས་ཀྱི་རྗེས་ཀྱི་ཐབས་ཤེས་ཡག་ཤོས་ཆགས་བསྡད་ཡོད་རེད། ད་ད་རེས་ཀྱི་ཚོགས་ཆེན་འདིའི་ནང་རྒྱལ་ཁབ་40་གྲངས་འདིའི་ནང་ལོགས་ནས་ང་ཚོ་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་རྒྱ་ནག་པ་ཀི་སི་ཐན་གནད་དོན་གལ་ཆེ་ནང་ལ་ཡང་མི་གྲངས་ཡོང་གི་འདུག་ང་ཚོའི་ས་ཁུལ་འདི་རྡུལ་ཕྲན་མཚོན་ཆའི་གནད་དོན་ནང་ག་འདྲས་ཅིག་ཆགས་བསྡད་ཡོད་རེད། ད་བྱས་ཙང་ཅིག་ཧང་སང་རེད། བསམ་བློ་བཏང་གི་ཡིན་ན་རེད་བ། ད་བོད་རང་བསམ་བཏང་གི་ཡིན་ན་བོད་དང་ས་འབྲེལ་ཡིན་པའི་པ་ཀི་སི་ཐན་རྒྱ་གར་རྒྱ་ནག་རྒྱལ་ཁབ་གསུམ་ཆ་ཡིན་ན་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཡིན་མ་ཟད་ཡིན་ན་རྒྱལ་ཁབ་དེ་ཚོའི་བར་ལ་འབྲེལ་བ་དེ་མཚམས་མཚམས་ཛ་དྲག་ཆེན་པོ་ཞེ་དྲག་ཡོང་ཡ་འདི་བྱེད་དགོས་རེད། ངས་ཕལ་ཆེར་བསམ་བློ་སྦྱང་འདི་ངས་བཏང་ཚེ་བྱས་པ་ཡིན། འཛམ་བུ་གླིང་ལ་ཕལ་ཆེར་ས་ཆ་འདི་འདྲ་ཞིག་རྩ་བ་ཉིད་ནས་མེད་པའི་བཟོ་འདུག་ས་ཆ་དཀྱིལ་དེ་འདིའི་གཡས་གཡོན་ལ་ཡོད་པའི་དེ་དང་ས་འབྲེལ་ཡིན་པའི་རྒྱལ་ཁབ་གསུམ་ཆ་ལོག་ལ་ཡིན་ན་རྡུལ་ཕྲན་མཚོན་ཆ་ཡོད་པའི་རྒྱལ་ཁབ་ཅིག་ཕལ་ཆེར་འཛམ་བུ་གླིང་སྒང་ལ་བོད་མི་ཞིག་ཧ་ལམ་མེད་པའི་བཟོ་འདུག་ད་ཡིན་ན་འདི་ནང་ལོགས་བོད་ཀྱི་ད་ཁོ་ཐེ་བྱུས་བྱས་བྱེད་ཡ་གལ་མ་རེད། ད་ཡིན་ན་ལས་ད་ལྟ་ཡིན་ན་ད་རིང་ཚོགས་འདུ་འདི་ལས་གལ་ཆེན་པོ་ཞེ་པོ་ཆགས་ཅིག་ཨི་རན་དང་བྱང་ཀོ་རི་ཡ་བྱེད་སྐོར་དེ་ལས་ཡིན་ན་ཁ་ཤས་ཟེར་བྱས་ན་དོན་དངོས་ཐོག་ལ་དེ་ལས་གལ་ཆེ་ཅིག་ཡིན་ན་པ་ཀི་སི་ཐན་དང་རྒྱ་གར་རེད་ཟེར་དུས་པ་ཀི་སི་ཐན་དཔེར་ན་ཆ་བཞག་ན་ད་རིང་ཁ་སང་ཡང་རྡུལ་ཕྲན་མཚོན་ཆ་ཡོད་པ་མ་ཟད་ཁོ་ཚོས་དེ་རྒྱ་སྐྱེད་བཏང་ཡ་ཐབས་ཤེས་དང་ལྷག་པར་དུ་དཔེར་ན་ཆ་བཞག་ན་པ་ཀི་སི་ཐན་རྡུལ་ཕྲན་མཚོན་ཆ་ཡོད་མ་ཟད་ཁོ་ཚོས་རྡུལ་ཕྲན་མཚོན་ཆ་བཞག་ས་ཆ་དེ་ནས་ཨ་ནི་ཀི་ལོ་མི་ཊར་ཡིན་ན་60་70་ལས་མེད་སའི་ས་ཆ་ལ་ཡིན་ན་ཨལ་ཁ་ད་འཇིགས་སྐུལ་ཚོགས་པས་ཁོ་ཚོའི་ཕ་གིའི་དམག་སྦྱོང་བྱེད་ས་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་གཉིས་བར་དུ་ལ་འབྲེལ་བ་ཆགས་ཉེན་ཁ་དང་ཡང་རྒྱ་གར་དང་པ་ཀི་སི་ཐན་བར་དུ་ལ་ཡིན་ནའི་ད་འབྲེལ་བ་ག་དུས་ཡིན་ནའི་ཛ་དྲག་ཅན་ཅིག་རེད་འདུག་པ། འདི་དཀའ་ངལ་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་རྒྱ་ནག་ད་རིང་དེ་ཧུ་ཅིན་ཐའོ་ཡིན་ན་ཝ་ཤིང་ཏོན་སླེབས་བསྡད་ཡོད་རེད། ད་རིང་ཚོགས་འདུ་འདི་ཡོང་བར་བརྒྱུད་བྱས་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་ཁྱོན་ཡོངས་ནས་ཡིན་ན་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་པ་མ་ཟད་ཡིན་ན། ད་ག་འདྲ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་ཡ་བཀག་འགོག་བྱེད་ཡ་ཡིན་ནའི་རེད། ཡང་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཀག་འགོག་བྱེད་ཡ་ཡིན་ནའི་རེད། ད་ཨ་མི་རི་ཀ་ལ་ཡ་རོགས་པ་བྱེད་མཁན་གཅིག་ཡིན་ན་གལ་ཆེན་པོ་གཅིག་ཡིན་ན་རྒྱ་ནག་དགོས་སྐོར་ད་ལྟ་བར་དུ་རྒྱ་ནག་ཡག་པོ་བྱས་ཡོད་མ་རེད་ལས། ད་མ་འོངས་པར་ཡིན་ན་རྒྱ་ནག་ག་འདྲ་དེ་ལ་ཡ་མཉམ་ལས་བྱས་མ་བྱས་ས་དེ་ཡིན་ན་རྡུལ་ཕྲན་མཚོན་ཆའི་ག་འདྲ་དར་ཁྱབ་འགྲོ་ཡ་དེ་ཚོ་ལ་ཡ་སྔོན་འགོག་བྱེད་མ་ཐུབ་ཐུབ་མ་ཐུབ་ཀྱི་ཡིན་ན་ལས་འགན་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་བྱས་ཙང་རྒྱལ་ཁབ་དེ་གསུམ་ཆ་ཡིན་ན་རྡུལ་ཕྲན་མཚོན་ཆའི་ཉུང་འཕྲི་བྱེད་ཡ་དང་དེ་ཚོའི་ལས་དོན་ནང་ལོགས་ལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་ས་རེད། ཐུགས་རྗེ་ཆེ་གནང་ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་མཐུད་གཙོ་སྐྱོང་གནང་གི་རེད།